འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་དུས་ཚོད་ཡོད་ཚེ། དེ་ནས་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། ད་ཐུན་མོང་ཕྱི་གི་སྔོན་འགྲོ་ཚར་བ་མ་ཟད་པ་གཅིག་གིས་ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་དོན་དག་རྣམ་པ་དྲུག་ཡོད་པའི་སྐྱབས་འགྲོ་དང་སེམས་བསྐྱེད། སྡིག་སྒྲིབ་སྦྱོང་བའི་ཆེད་དུ་སྡོམ་སེམས་སྒོམ་བཟླས། ཚོགས་གསོག་པའི་ཆེད་དུ་མཎྜལ། བདུད་ཀྱིས་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་གསོག། རྟོགས་པའི་ཡེ་ཤེས་རང་རྒྱུད་སུ་དེ་བཙན་ཐབས་སུ་སྦྱོར་བ་བྱེད་པའི་ཐབས་བླ་ན་མ་མཆིས་པ་བླ་མའི་རྣལ་འབྱོར་དུ་དྲུག་པོ། ནང་ནས་ད་དྲུག་པ་བླ་མའི་རྣལ་འབྱོར་སྐབས་རེད་དེ། བླ་མའི་རྣལ་འབྱོར་གྱི་དོན་གྱི་ཉམས་ལེན་དངོས་གཞི་ངོ་མ་དེ། དེ་ཚོགས་ཞིང་གསལ་བཏབ་ས་ཚུལ། ཡན་ལག་བདུན་པ་འབུལ་ཚུལ། གསོལ་བ་ཕུར་ཚུགས་སུ་བཏབ་ཚུལ་རྣམ་པ་གསུམ་གྱི་སྒོ་ནས། དེ་ནས་ད་ཧ་ལམ་ཁྲིད་རྐང་དྲུག་པ་དེ་ཡང་། འོ། ཁྲིད་རྒྱུ་དེ་ད་རྫོགས་ཟིན་པ་འདྲ་པོ་རེད། དེ་རྫོགས་ཟིན་པ་གི་དོན་དེ་རྫོགས་དུས་དེ་ནི་སྔོན་འགྲོ་གི་དོན་ངོ་མ་དེ་ད་རྫོགས་ཚར་འགྲོ་གི་ཡོད་རེད། སྔོན་འགྲོ་སྔོན་འགྲོ་ཟེར་རྒྱུ་ཅན་དེ། སྔོན་འགྲོ་གི་ཆོས་ཆ་ལག་དང་བཅས་པ་དེ་ཕར་ཚར་བའི་མཚམས་ལ་དེ་ག་བ་ལ་སླེབས་འགྲོ་གི་ཡོད་རེད་ཟེར་ན། ད་ཆོས་ཀྱི་དངོས་གཞི་ཉམས་སུ་ལེན་རྒྱུ་ངོ་མ་ཅན་དེ་ཐུག་འགྲོ་གི་རེད། དངོས་གཞི་ཉམས་སུ་ལེན་རྒྱུ་ངོ་མ་དེ་ནི་ཕྱི་ནང་རྒྱུད་བླ་མའི་ཡོ་ག་རྣམ་པ་གསུམ། ཁྱད་པར་དུ་འདི་སྔོན་འགྲོ་འདི་བཀའ་རྫོགས་པ་ཆེན་པོའི་གི་ཆོས་ཀྱི་སྔོན་འགྲོ་ཅིག་ཡིན་དུས། འཇུག་དགོས་ས་བྱས་པའི་ཆོས་ཀྱི་དངོས་གཞི་ངོ་མ་དེ་བཀའ་རྫོགས་པ་ཆེན་པོའི་གི་དོན་དེ་རེད། དེ་ལ་འཇུག་དགོས་རེད་འདུག། དེ་རིང་པའི་རྒྱུ་མཚན་དེ་ལ་བརྟེན་ནས་ཕྱི་ནང་རྒྱུད་སྡེ་གསུམ་དང་ཁྱད་པར་དུ་རྫོགས་པ་ཆེན་པོའི་ཆོས་ཐམས་ཅད་དེ་ལ་ཁུངས་ལ་ཡིད་ཆེས་བྱེད་པ་དང་དོན་ལ་སྤྲོ་བ་བྱེད་པའི་གི་ཆེད་དུ་ལ་དེ་ནི་ངོ་སྤྲོད། ད་མ་བྱུང་རིམ་གྱི་ལོ་རྒྱུས་དེ་མཚམས་དེ་ནས་བཤད་པའི་གི་ལུགས་སྲོལ་ཡོད་སོང་གསུངས་ནས། ཨ་བུ་དཔལ་སྤྲུལ་ཚང་གིས་ད་འཇིག་རྟེན་ལྷ་མི་གཉིས་ཀྱི་ཡུལ་ནས་མར་ལ་ཕྱི་ཐེག་པ་ནང་རྒྱུད་སྡེ་གསུམ་གྱི་ཆོས་བྱུང་ཚུལ། ཁྱད་པར་དུ་རྫོགས་ཆེན་གྱི་ཆོས་བྱུང་ཚུལ་དེ་སོགས་ཀྱི་ལོ་རྒྱུས་གསུངས་པ། དེ་འདྲའི་ཅན་གྱི་རེད། དེའི་ནང་ནས་ཀྱང་ད། ཕྱི་རྫོགས་པ་ཆེན་པོའི་ཆོས་ཐམས་ཅད་ཀྱི་འཇིག་རྟེན་མི་ཡི་ག་རེ་ཟེར་གི་རེད། ལྷ་ཡུལ་ལ་བྱུང་ཚུལ་དང་ད་མི་ཡུལ་བྱུང་ཚུལ་གཉིས་ཀྱི་ནང་ནས་ལྷ་ཡུལ་དུ་བྱུང་ཚུལ་དེ་ཁ་ཚང་གོང་ནས་དཔལ་རྡོ་རྗེ་སེམས་དཔའ་ལ་ད། ཆོས་སྐུ་ཀུན་བཟང་ལོངས་སྐུ་རྡོ་རྗེ་སེམས་སྤྲུལ་སྐུ་མཚན་རྫོགས་དགའ་རབ་རྡོ་རྗེ་ལ་གསུངས་པ་ནང་བཞིན་ཅན་གཅིག་གི་སྤྲུལ་སྐུ། ཆོས་སྐུ་ཀུན་ཏུ་བཟང་པོས་དཔལ་རྡོ་རྗེ་སེམས་དཔའ་ལ་བསྟན། ལོངས་སྐུ་རྡོ་རྗེ་སེམས་དཔའ་གིས་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་བསྟན། དེ་མར་བྱུང་ཚུལ་ལ་སོགས་པ་དེ་འདྲའི་གསུངས་པ་རེད། དེ་མ་ཟད་པ་གཅིག་གིས་དཔལ་གསང་བའི་བདག་པོ་ཕྱག་ན་རྡོ་རྗེ་ཁོང་གིས་དེ་ནས་ལོངས་སྐུ་རྒྱལ་བ་ཐམས་ཅད་ཀྱི་ནང་ལ་མར་ཞུས། ལོངས་སྐུ་རྒྱལ་བ་ཐམས་ཅད་ཀྱིས་ཆོས་སྐུ་སྟོན་པ་ཀུན་ཏུ་བཟང་པོའི་སྐུ་མདུན་ནས་ཞུས་དུས། མདོར་ན་ཆོས་སྐུ་ཀུན་ཏུ་བཟང་པོས་ལོངས་སྐུ་རྒྱལ་བ་ཐམས་ཅད་ལ་བསྟན། ལོངས་སྐུ་རྒྱལ་བ་ཐམས་ཅད་ཀྱིས་དེ་ནས་གསང་བདག་ཕྱག་ན་རྡོ་རྗེ་ལ་བསྟན། ཕྱག་ན་རྡོ་རྗེ་དེ་འཇིག་རྟེན་ལྷ་ཡུལ་33་གྱི་གནས་སུ། དེ་ནས་ད་ལྟ་ལྷ་ཡི་དབང་པོ་གི་ཡིད་ལས་སྐྱེས་པའི་གི་བུ་500་ཐམ་པ་ཡོད་པའི་ནང་ནས་ཀྱི་ཡོངས་ཀྱི་གཙོ་བོ་དེ། ལྷ་ཡི་བུ་སེམས་ལྷག་ཅན་ལ་བརྟེན་ནས་དེ་ལྷ་གནས་གསུམ་དུ་ཡོངས་སུ་དག་པར་བྱས་སོང་རྒྱུ་ཅན་གྱི་དེ་འདྲའི་རེད་གསུངས། དུས་ཚོད་དེ་ཚོ་ཐམས་ཅད་ནི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ལོ་28་ཀྱི་མཚམས་དེ་ག་ཙམ་ནི་རེད་གསུངས་ནས། འོ་ད་དེ་སོགས་ཐམས་ཅད་གོང་དུ་ཞུས་ཟིན་པ་རེད། དེ་ནི་ལྷ་གནས་གསུམ་ལས་ཡོངས་སུ་དར་ཚར་བའི་རྗེས་སུ་འཇིག་རྟེན་མི་ཡུལ་འདི་ལ་ད་ག་འདྲ་ཞིག་ནས་བྱུང་རྒྱུ་རེད་ཟེར་བའི་དེའི་ལོ་རྒྱུས་དེ་ད་དེ་རིང་འདི་ནས་མར་ལ་དེ་ནི་མར་ཕྲན་བུ་ཅིག་ཐོས་རྒྱུ་དེ་འདྲ་ཅིག་ཡིན། དེ་ཡིན་དུས་རྒྱུ་མཚན་དེ་ནི་མི་ཡུལ་དུ་བྱུང་བའི་ལོ་རྒྱུས་ནས་གསུངས་རེད། བྱུང་ས་ཞེས་པ་དེ་འཇིག་རྟེན་མི་ཡུལ་འདི་རེད། བྱུང་རྒྱུ་ཅན་གྱི་ཆོས་དེ་ནི་ཐུན་མོང་མིན་པ་ཆོས་སྐུ་གི་དེ་ནི་བསྟན་པ་བཀའ་རྫོགས་པ་ཆེན་པོ་ཟེར་རྒྱུ་ཅན་དེ་རེད། དེ་དུས་ཚོད་ནི་སྟོན་པ་མྱ་ངན་ལས་འདས་ཚར་བའི་རྗེས་སུ་ལོ་28་ཀྱི་རྗེས་ནས་དེ་ནི་འཇིག་རྟེན་མི་ཡུལ་དུ་བྱུང་བ་རེད་ཟེར་དེའི་ལོ་རྒྱུས་དེ་དེ་གསུང་གི་འདུག། དེ་བྱུང་ས་ཞེས་པའི་གི་ས་གནས་དེ་རྒྱ་གར་གྱི་ཡུལ་དུ་བྱུང་དགོས་པ་དེ། དང་པོ་འཇིག་རྟེན་མི་ཡི་ནང་ནས་རྒྱ་གར་མི་ཡུལ་དེ་རྒྱ་གར་གྱི་ལུང་པའི་ནང་། དེ་ཡང་རྒྱ་གར་ནུབ་ཕྱོགས་ཨོ་རྒྱན་མཁའ་འགྲོ་གི་ཡུལ་ན་དྷ་ན་ཀོ་ཤའི་གླིང་། མཚོ་ཀོ་ཊ་ཡི་འགྲམ། དེ་ནས་རྡོ་རྗེ་གླིང་ཕུག་གི་གནས་གསུངས་རེད། འོ་ད་དྷ་ན་ཀོ་ཤའི་གླིང་ཟེར་རྒྱུ་འདྲ་བོ། ཕ་གི་གི་དྷ་ན་ཀོ་ཤའི་མཚོ་ཡི་གླིང་དུ་གུ་རུ་པདྨ་འབྱུང་གནས་འཁྲུངས་ས་ཞེས་པ། ད་ད་ལྟ་འདྲ་བོ་དྷ་ན་ཀོ་ཤའི་མཚོ་ཁོ་རང་ངོས་ནས་པ་ཀི་སི་ཐན་གྱི་ཡུལ་ལུང་ནས་ཡོད་ཚུལ་ཁ་ཚང་གོང་ནས་གསལ་བཤད་ཞུས་ཟིན་པ། འོ་དེ་འདྲའི་གི་ཕྱོགས་སུ་ལ། དེ་ནི་མེ་ཏོག་བཀྲ་བའི་གི་ཚལ་ཉམས་དགའ་བ་ཡོད་པའི་དེ་འདྲའི་གི་ས་གནས་གཅིག་ལ། དེ་ནི་རྒྱལ་པོ་དང་རྒྱལ་མོ་ཟེར་གི་མ་རེད། རྒྱལ་པོ་བཟའ་ཚང་གཉིས། རྒྱལ་པོ་དང་བཙུན་མོ་རྣམ་པ་གཉིས་གཞན་དང་མི་འདྲ་བ་ཅན་ཅིག་ཡོད་པ་རེད་གསུངས་རེད། དེ་གི་ཡབ་ཀྱི་རྒྱལ་པོ་ཁོ་རང་གི་མིང་ལ་ཨུ་པ་ར་ཛ་ཟེར་རྒྱུ་ཅན་ལྟ་བུ་དང་། དེ་བཙུན་མོ་དེ་ལ་ཡུམ་སྣང་གསལ་འོད་ལྡན་མ་ཟེར་བའི་ཅན་ཅིག་གི་རྒྱལ་པོ་ཡབ་ཡུམ་གཉིས་དེ་འདྲའི་ཅན་གྱི་སྐབས་དེ་དུས་ཡོད་པ་རེད་གསུངས་རེད། དེ་གཉིས་ཀྱི་རྒྱལ་པོ་ཡབ་ཡུམ་གཉིས་ཀྱི་རྒྱལ་པོ་བཙུན་མོ་གཉིས་ཀྱི་སྲས་མོ། དེ་ནས་སྲས་མོ་གཅིག་བྱུང་བ་རེད་གསུངས་རེད། མེ་ཏོག་གསལ་ཟེར་མཁན་གཅིག་གི་སྲས་མོ་གཅིག་བྱུང་བ་ཞེས་བྱ་བ། དེ་མཚན་ཉིད་དང་ལྡན་དགོས་པའི་གི་བུད་མེད་གཞན་དང་མི་འདྲ་བའི་གི་ཁྱད་པར་དུ་འཕགས་དགོས་པའི་གི་བུད་མེད་དེ་ནི་སྲས་མོ་མེ་ཏོག་གསལ་ཟེར་གྱི་དེ་འདྲ་ཅིག་མཚན་དང་ལྡན། དམིགས་བསལ་དམ་པའི་ཆོས་ཀྱི་དགེ་སེམས་ཆེན་པོ་ཅིག་འདི་ད་ཆོས་སེམས་ཆེན་པོ་ཅིག་འདི་ཁྱད་པར་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རང་ཆས་སུ་རང་རྒྱུད་ལ་མངའ་བསྡད་པའི་ཅན་གྱི་དེ་ནི་བྱང་སེམས་ལྷག་པར་ཆེ་བ་ཅན་གྱི་གཡོ་སྒྱུ་མེད་པ་ཅན་དེ་བག་དང་བག་མེད་སྤོང་བསྡད་མཁན་དེ་འདྲའི་ཅིག་ནི་བྱུང་བའི་བུད་མེད་དེ་འདི་རང་བྱུང་དགེ་ཁོ་རབ་ཏུ་བྱུང་བའི་ཆོས་ལ་དགའ་བསྡད་མི་དེ་འདྲའི་ཅན་གྱི་བྱུང་བ་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཁོང་ཡང་དེ་ནི་སྲས་མོ་མེ་ཏོག་གསལ་ཟེར་མི་དེ་རབ་བྱུང་བྱས་ནས་ད་དགེ་སློང་མ་གི་ཚུལ་ཁྲིམས་བཞེས་ནས་དེ་འདྲའི་གནས་པ་རེད་གསུངས་རེད། རབ་ཏུ་བྱུང་བ་དེ་དགེ་སློང་མ་ཡི་ཁྲིམས་ཤིན་ཏུ་ཕྲ་བ་དེ་རྣམ་པར་དག་པ་གསུམ་ལྡན་པའི་དེ་འདྲའི་དགེ་སློང་མ་ལྔ་བརྒྱ་གི་འཁོར་དུ་གནས་པ་ཅན་གྱི་རེད་གསུངས། ཁོང་གི་འཁོར་དུ་ཞབས་ཕྱི་དང་སྐུ་འཁོར་ལ་ཡང་དེ་ནས་དགེ་སློང་མ་དེ་ནས་500་ཐམ་པ་དེ་འདྲའི་ཡོད་མི་ཅན་གྱི་དེ་འདྲའི་གི་དེ་ནས་དབུ་འཛིན་དང་གཙོ་འཛིན་བྱས་ནས་གཙོ་སྐྱོང་བྱས་ནས་བཞུགས་ཐུབ་མཁན་གྱི་དགེ་སློང་མ་དེ་འདྲའི་ཅན་གྱི་བྱུང་བ་རེད་གསུངས་རེད། སྲས་མོ་མེ་ཏོག་གསལ་ཟེར་མི་དེ་རྒྱལ་པོ་ཡབ་ཡུམ་གཉིས་ཀྱི་ད་སྲས་མོ་འདྲ་པོ་དེ་རྒྱལ་སྲས་བུ་མོ་དེ་རེད། སྲས་མོ་དེ་དེ་འདྲའི་གནས་པ་ལ་གསུངས། དེ་གི་རྒྱལ་པོ་ཡབ་ཡུམ་གཉིས་ཀྱི་སྲས་མོ་མེ་ཏོག་གསལ་དེ་དགེ་སློང་མ་བྱས་ནས་དེ་ནས་དགེ་སློང་གི་ཚུལ་ཁྲིམས་དང་ལྡན་པ་ཞིག་བྱས་གནས་པའི་ཚེ་ན། དེ་ནས་ཤིང་མོ་གླང་གི་ལོ་ལ་དབྱར་ཟླ་ར་བའི་གི་ཚེས་8་ཀྱི་ཐོ་རངས་ལ་རྨི་ལམ་རྨིས་གསུངས་པ་ཅན་གྱི་རེད་གསུངས་རེད། ད་གླང་ལོ་ནི་གླང་ལོ་རེད། དབྱར་ཁ་གི་ཚེ་ན་དེ་ནས་དགོང་མོ་གཅིག་ལ་རྨི་ལམ་རྨིས་པ། རྨི་ལམ་ག་འདྲ་ཞིག་ནས་རྨིས་པ་རེད་ཟེར། རྟ་ཁ་འགའ་དང་ཐམས་ཅད་ལས་འོད་ཟེར་འཕྲོས་ཏེ་ཉི་ཟླ་གཉིས་སུ་གྱུར། ཉི་མ་སྤྱི་བོ་ནས་མར་ཐིམ། ཟླ་བ་རྐང་མཐིལ་ནས་ཡར་ཐིམ་པ་རྨིས་གསུངས་རྒྱུ་རེད་གསུངས་རེད། དེ་གི་ད་ཇོ་མོ་ཟེར་གི་མ་རེད། ང་རང་ཚོ་བོད་པ་ཚོ་སྐད་ལ་ཇོ་མོ་དང་ཨ་ནེ་དང་མདོར་ན་དགེ་སློང་མ་དེ་ནས་སྲས་མོ་མེ་ཏོག་གསལ་བ་ཟེར་རྒྱུ་ཅན་དེ་དེ་རྨི་ལམ་རྨིས་ཡོང་དུས། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ནི་དེ་བཞིན་གཤེགས་པ་ཐམས་ཅད་ལས་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་འཕྲོས་ནས་དེའི་འོད་ཟེར་ཐམས་ཅད་དེ་ཉི་མ་གཅིག་ཏུ་ཟླ་བ་ཚེ་ཉི་ཟླ་གཉིས་སུ་གྱུར་ཏེ་བསམ་པའི་རྨི་ལམ་དེ་འདྲའི་བཏང་པ་རེད་གསུངས་རེད། ཉི་ཟླ་གཉིས་སུ་གྱུར་ཚར་བའི་གི་རྗེས་སུ་དེའི་ཉི་ཟླ་དེ་སངས་རྒྱས་ཐམས་ཅད་ཀྱི་འོད་ཟེར་ཉི་མར་གྱུར། དགེ་སློང་མ་མོ་རང་གི་སྤྱི་བོ་ནས་མར་ཁོག་པའི་ནང་ལ་མར་ཞུགས་ཐིམ་པ་རྨི་ལམ་དང་། ཟླ་བ་གྱུར་པ་དེ་ནི་རྐང་མཐིལ་ནས་ཡར་ཁོག་པའི་ནང་ལ་ཡར་ཞུགས་གསུངས་པ་དེ་འདྲའི་རྨི་ལམ་བཏང་པ་རེད་གསུངས་རེད། རྨི་ལམ་དེ་འདྲའི་ཅིག་རྨིས་པ་རེད་གསུངས། ཉི་ཟླ་གཉིས་དེ་ཁོང་ལ་ཐིམ་གསུངས་པ་ཅན་གྱི། དེ་ནས་ནངས་པ་ཡར་ནངས་སེ་ཡོང་པའི་སྐབས་སུ་ནངས་པ་རྟོགས་པ་སྐྱེས་ཏེ་མཚོ་ཀུན་འདྲིལ་གྱི་འགྲམ་དུ་ཁྲུས་བྱས་ནས་འདུག་པ་ན་གསུངས་ཏེ། ད་ཕྱི་ཉིན་མོ་དེ་དེ་ནས་རང་གི་དེ་སེམས་སྐྱིད་པ་ལུས་བདེ་བ་དེ་ནས་སྤྲོ་བ་སྐྱེས་པ་དེ་འདྲའི་ཅིག་གི་ཐུན་མོང་མིན་པའི་གི་ཉམས་དང་རྟོགས་པ་སྔར་དང་མི་འདྲ་བ་ཅན་གྱི་དེ་ནས་སྐྱེས་པ་དང་དུ་སྐྱེ་བཞིན་པའི་གི་ནང་མཚོ་ཀུ་ཊ་ཟེར་བའི་གི་མཚོ་ཡི་འགྲམ་དུ་ལ་ཁོང་སོང་ནས་དེ་ནས་གཟུགས་པོ་འདྲ་པོ་ཁྲུས་རྒྱབ་གཙང་མ་བྱས་ནས་དེ་འདྲས་བྱས་ནས་དེ་ནས་ཨ་ནེ་ཇོ་མོ་ད་སྲས་མོ་མེ་ཏོག་གསལ་དེ་འདྲས་བྱས་ནས་བཞུགས་པ་རེད་གསུངས་པ་རེད། དེ་འདྲས་བྱས་ནས་བཞུགས་བསྡད་པའི་སྐབས་སུ་དེ་ནས་དཔལ་ཕྱག་ན་རྡོ་རྗེ་གིས་ད་ལྷ་ཡུལ་ལྷ་གནས་གསུམ་དུ་ལ་རྫོགས་པ་ཆེན་པོའི་བསྟན་པ་ཐམས་ཅད་མཁའ་ལ་ཉི་མ་ཤར་བ་བཞིན་དུ་དར་ཁྱབ་སྤེལ་གསུམ་མཛད་ཚར་བ་ཡིན་དུས། ད་རུང་ཡང་རྫོགས་པ་ཆེན་པོའི་ཆོས་དེ་འཇིག་རྟེན་མི་ཡུལ་དུ་འདྲེན་རྒྱུ་གི་སངས་རྒྱས་ཐམས་ཅད་ཀྱིས་དབང་བསྐུར་ཚར་རེད། རྒྱལ་ཚབ་ཏུ་བསྐོས་ཚར་བ་རེད། ཁོང་གི་ཐུགས་ཀྱི་ཞལ་བཞེས་མཛད་ཚར་བ་ཅན་གྱི་རེད། དེ་འཇིག་རྟེན་མི་ཡུལ་དུ་གདན་འདྲེན་བྱེད་རྒྱུ་ད་རུང་རྗེས་ནས་བསྡད་ཡོད་པ་ཡིན་དུས། སྐབས་དེ་དང་བསྟུན་ནས་དཔལ་ཕྱག་ན་རྡོ་རྗེ་དེ་ནས་བྱ་ཡི་རྒྱལ་པོ་ངང་པ་ཞིག་ཏུ་སྤྲུལ་པ་བྱས་ནས། དེ་ནས་མཚོ་ཀུ་ཊ་གི་ནང་ལོགས་ལ་ད་ཁྲུས་བྱས་ནས་སྲས་མོ་མེ་ཏོག་གསལ་ནས་ཡོད་བསྡད་པའི་གི་མཚོ་ནང་དུ་ན་ལ། དཔལ་ཕྱག་ན་རྡོ་རྗེ་ཁོང་ཡང་བྱ་ཡི་རྒྱལ་པོ་ངང་པ། དེ་ནས་ཆུ་བྱ་ངང་པ་ཅིག་ཏུ་སྤྲུལ་པ་བྱས་ནས་མཚོ་ནང་ལ་ཕེབས་འོང་བ་ཅན་གྱི་རེད་གསུངས་རེད། སྤྲུལ་པ་བྱས་པ་དང་། དེ་མ་ཟད་པ་ཅན་གྱི་དཔལ་ལྡན་ཕྱག་ན་རྡོ་རྗེ་ཁོང་གིས་ལྷ་ཡི་ཡུལ་དུ་ལྷ་གནས་གསུམ་དུ་ལ་རྫོགས་པ་ཆེན་པོའི་བཀའ་མདོ་ཆོས་ཐམས་ཅད་དེ་བཀའ་ཆོས་ཐམས་ཅད་དེ་དར་ཁྱབ་སྤེལ་གསུམ་མཛད་པ་ཞེས་པའི་གཞི། དེ་ནས་ད་ལྟ་བུ་སེང་ལྷ་ཅན། ལྷ་ཡི་ཐུགས་ལས་སྐྱེས་པའི་གི་དེ་ནས་བུ་500་ཡོངས་ཀྱི་གཙོ་བོ་དེ་ནི་ལྷ་ཡི་བུ་སེང་ལྷ་ཅན་ཟེར་མཁན་ཡོད་པ་དེ་ཁོང་ཡང་དེ་ནས་རིམ་པ་བཞིན་དུ་སྤྲུལ་པ་བྱས་ཏེ་ཡི་གེ་ཧཱུྃ་ཡིག་ཏུ་གྱུར་སོང་། ལྷ་ཡི་བུ་སེང་ལྷ་ཅན་དེ་དུམ་བུ་དང་ཡི་གེ་ཧཱུྃ་ཡིག་ཅིག་ཏུ་ཕར་གྱུར། ཡི་གེ་ཧཱུྃ་ཡིག་ཅིག་ཏུ་བསྡུས་ནས་ཕར་གྱུར་ཚར་ཚར་ན་ཡི་གེ་ཧཱུྃ་ཡིག་དེ་ལ་མར་སྤྲུལ་འོང་དུས་ཡང་བྱ་ངང་པ། དེ་ནས་མི་འདྲ་བ་བཞི་སྤྲུལ་ནས་དེ་ནས་བྱ་ལྔ་བྱས་ནས་དེ་ཕེབས་འོང་པ་ཅན་གྱི་རེད་གསུངས་རེད། ད་མདོར་ན་ལྷ་ཡི་བུ་སེང་ལྷ་ཅན་དེ་བྱ་ངང་པ་བཞི་ལ་སྤྲུལ། འོ་དེ་ནང་གི་གཅིག་གི་དཔལ་ཕྱག་ན་རྡོ་རྗེ་བྱ་ཡི་ངང་པ་གཅིག་སྤྲུལ། དེ་ནས་བྱ་ལྔ་བྱས་ནས་དེ་ནས་མཚོ་ནང་ལ་ཕེབས་པ་རེད་གསུངས་རེད། ཞེས་སྤྲུལ། ངང་པ་བཞིར་སྤྲུལ། ནམ་མཁའ་ལ་བབས་ཏེ་ཁྲུས་བྱས་ནས་སང་སླར་ནམ་མཁའ་ལ་འཕུར་སོང་གསུངས་འདུག་ད་ད་ལྟ་སྲས་མོ་མེ་ཏོག་གསལ་གྱིས་མཚོ་ཀུ་ཊ་གི་ནང་ལོགས་ལ་ཁྲུས་བྱས་པ་དང་མཉམ་དུ་ལ་དེ་ནས་བྱ་ངང་པ་ཐམས་ཅད་ཞིག་ཁྲུས་བྱས་ཚར་བའི་གི་རྗེས་སུ་དེ་ནས་བྱ་གསུམ་དེ་དེ་ནས་ཡར་ཕེབས་སོང་པ་ཅན་གྱི་རེད་གསུངས་རེད། ཁྲུས་བྱས་ཚར་མཚམས་ལ་དེ་ནི་བྱ་ད་ལྟ་ལྷ་ཡི་བུ་སེང་ལྷག་ཅན་གྱི་བྱ་སྔོན་པོའི་རྒྱལ་པོ་སྤྲུལ་དགའ་རྒྱུ་ཅན་གྱི་བྱ་གསུམ་པོ་གསུམ་པོ་དེ་ནི་ཕྱིར་ལོག་བྱས་ནས་ཡར་ནམ་མཁའ་ནང་ལ་ཡར་འཕུར་སོང་བ་རེད་གསུངས་པ་རེད། གསང་བདག་ཕྱག་ན་རྡོ་རྗེ་བྱ་སྔོན་པ་ཞིག་ཏུ་སྤྲུལ་ནས་ཡོད་པའི་བྱ་སྔོན་པ་དེ་གིས་ནི་དེ་ནི་གསང་བདག་གིས་སྤྲུལ་པའི་བྱ་དེ་ནི་སྲས་མོ་གི་ཐུགས་ཀ་ལ་མཆུ་ལན་གསུམ་གཏུགས་ནས། གསུངས་དུས་ཙ་ནས་བྱ་སྔོན་པ་དེ་སླེབས་འོང་ནས་སྲས་མོ་མེ་ཏོག་གསར་གྱི་ཁྲུས་རྒྱག་བྱ་ས་གི་ཐུགས་ཀྱི་གནས་སུ་ལ་དེ་ནི་ད་མཆུ་གཏུགས་ཙམ་གཏུགས་ཙམ་དུ་དེ་འདྲ་བོ་ཅན་གྱི་མཆུ་ནི་ལན་མ་ཐེངས་མ་གསུམ་གཏུགས། དེ་གཏུགས་ཚར་མ་ཐག་ནས་བཟུང་དེ་ལ་སྲས་མོ་མེ་ཏོག་གསར་གྱི་དེ་ནི་ཐུགས་ལས་ཧཱུྃ་ཡིག་ཅིག་ཏུ་གྱུར་ཏེ་ཧཱུྃ་གི་ད་ཡི་གེ་བོད་པའི་གི་ཧཱུྃ་ཡིག་དོ་ཅི་མ་རེད་དེ། ད་རྒྱ་གར་གི་སཾ་སྐྲྀ་ཏ་གི་ཧཱུྃ་ཡིག་ད་བོད་པའི་ཡིག་གཟུགས་དང་འདྲ་པོ་ཅན་གྱི་རེད་བ། གང་ཡིན་ཟེར་ན་བོད་པའི་གི་ཡི་གེ་ཡིག་གཟུགས་དེ་རྒྱ་གར་སཾ་སྐྲྀ་ཏ་གི་ཡི་གེ་ལ་དཔེ་ལོང་དགའ་རྒྱུ་ཅན་གྱི་ཡིན་དུས་ཧ་ལམ་དེ་འདྲ་པོ་ཅིག་བསམ་བློ་གཏོང་ན་འགྲིག་གི་ཡོད་རེད། ཡི་གེ་ཧཱུྃ་ཡིག་ཅིག་ཏུ་གྱུར་སོང་རེད། ད་མཆུ་གཏུགས་ས་གི་གནས་དེ་ནས་དེའི་ཧཱུྃ་ཡིག་དེ་ལས་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོ་ལྡན་མཁན་ཅིག་གི་ཧཱུྃ་ཡིག་དེ་གྱུར་ཚར་བ་དེ་ཉིད་དེ་ལྷ་སྲས་མོ་མེ་ཏོག་གསར་གྱི་དེ་ནི་ཐུགས་ཀ་ལ་ཐིམ་སོང་གསུངས་པ་རེད། ཐུགས་ཀ་ལ་ཐིམ་དེ་རེད། དེ་ནི་དེ་ཐིམ་ཚར་མཚམས་ལ་བྱ་སྔོན་པོའི་རྒྱལ་པོ་ད་ལྟ་ཕྱག་ན་རྡོ་རྗེ་གི་སྤྲུལ་སྐུ་དེ་དེ་ནི་ནམ་མཁའི་ནང་ལོགས་ལ་ཡར་ཕེབས་ནས་དེ་ནི་འཕུར་སོང་རྒྱུ་རེད་གསུངས་པ་རེད། དེ་ནས་མོ་ཡ་མཚན་སྐྱེས་ཏེ། དེ་ནས་ཡབ་དང་འཁོར་རྣམས་ལ་ལོ་རྒྱུས་བསྙད་པས་གསུངས་ཏེ། དེ་མོ་རང་ངོ་ཚ་བྱས་ནས་ད་ལྟ་སྲས་མོ་མེ་ཏོག་གསར་དེ་ཚུར་ལོག་ཡོང་ནས་མོ་རང་གི་ཕ་ད་ལྟ་རྒྱལ་པོ་དེ་ནས་ཨུ་པ་ར་ཛ་དང་མ་ཡུམ་འོད་གསལ། འོ་མ་ཡུམ་ནི་སྣང་གསལ་འོད་ལྡན་མ་གཉིས་ལ་དེ་ནི་ལོ་རྒྱུས་དེ་དེ་འདྲས་བྱས་ནས་ཕ་མ་གཉིས་ལ་ཞུས་པ་རེད་གསུངས་རེད། ངོ་མཚར་པོ་དེ་འདྲས་ཅན་གྱི་བྱུང་སོང་། དེ་རྟགས་མཚན་ག་རེ་ཡིན་ན་བསམ་པ་ལྟ་བུ་དེ་འདྲས་ཀྱི་ཐོག་ནས་དེ་ནི་ཡར་ཕ་མ་གཉིས་ལ་ཞུས་པ་རེད་གསུངས་རེད། ལོ་རྒྱུས་དེ་བསྙད་པས། དེ་ཡབ་རྒྱལ་པོ་ཨུ་པ་ར་ཛ་ཁོ་ཡང་ཧ་ལས་པའི་གི་ངོ་མཚར་སྐྱེས། དེ་ནི་ཡབ་རྒྱལ་པོ་ཡ་མཚན་ཞིག་ཧ་ལས་པའི་དགྱེས་ཏེ་ཐུགས་དགྱེས་ཏེ་སངས་རྒྱས་ཀྱི་ནི་སྤྲུལ་པ་ཞིག་འབྱུང་ངོ་གསུངས་ནས། ཁྱོད་ལ་སངས་རྒྱས་ཀྱི་སྤྲུལ་སྐུ་ཅིག་ད་བྱུང་རྒྱུ་ཡོད་པ་ཕལ་ཆེར་ཡིན་རྒྱུ་རེད་གསུངས་ནས། དེ་ནི་ཕ་གིས་ད་དེ་འདྲའི་དགོངས་ཕྱོགས་དེ་འདྲའི་མཛད་པ་རེད་ལ་ཞལ་གྱིས་དེ་འདྲའི་གསུངས་པ་རེད་གསུངས་རེད། དེ་ནི་དེ་ཟེར་ནས་ད་ཕ་གིས་ཁོང་རང་གི་བུ་མོ་ཨ་ནེ་ཇོ་མོ་རེད་དེ་ཡོད་རེད་བ། དེ་ནས་སྲས་མོ་མེ་ཏོག་གསར་ལ་དེ་ནས་བྱ་དགའ་ཡང་རྔན་པ་མང་པོ་སྤྲད། བསྔགས་བརྗོད་ཀྱི་རིམ་གྲོ་མང་པོ་བྱས་པ་རེད་གསུངས་རེད། རིམ་གྲོ་ཆེར་མཛད། དེ་སྒྲུབ་མི་གི་རྣམ་པ་མེད་པ་ལོ་དུས་ན་གསུངས་ཏེ་ཙ་ནས་ད་ལོ་ང་རང་ཚོ་གི་སྔ་ཕྱི་ད་སྔ་ཕྱི་དངོས་གནས་དོ་ཅི་མ་རེད། རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་བཤད་ཡོང་གི་པ་ཡིན་དུས། དེ་ནས་ཨ་ནེ་ལ་ད་ཨ་ནེ་བུ་མོ་རེད་འདུག་བསམ་པ་ལྟ་བུ་དང་། སྦྲུམ་མ་རེད་འདུག་བསམ་པའི་གི་བསམ་པ་ལྟ་བུ་དང་། ཕ་གི་མཐོང་སྣང་ལ་ཡང་རྩ་ནས་མེད་པ་ཅན་གྱིས་ལ། དེ་ནས་ལོ་དགུ་ཟླ་དགུ་ལ་ད་ལོ་དགུ་མི་ཤེས་ཏེ་ཟླ་དགུ་ག་ཅུ་ཚང་བའི་གི་དུས་ཚོད་ལྟ་བུ་དེ་འདྲའི་སྤུ་གུ་སྐྱེ་བའི་གི་དུས་ཚོད་ལ་སྨིན་པའི་གི་དུས་ཚོད་དེ་དང་མཐུན་པ་བྱས་ནས། ད་འཇིག་རྟེན་མིའི་གི་སྤུ་གུ་སྐྱེ་བ་ནང་བཞིན་བྱས་ནས། དེ་ནས་ཐུགས་ཀ་ནས་འོད་ཟེར་རྡོ་རྗེ་རྩེ་དགུ་པ་ཅིག་གི་རྣམ་པ་བྱས་ནས། དེ་ཆོས་ལུགས་ཚུར་ལ་མངལ་སྐྱེས་བྱས་ནས་ཕར་ལ་མངལ་འཇུག་རྒྱུ་ཅི་མ་རེད། ཚུར་ལ་ཡང་མངལ་ནས་སྐྱེ་རྒྱུ་མངལ་སྐྱེས་པ་མ་རེད། ཕར་ལ་ཡང་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་མངལ་དུ་གར་ཟེར་ཏེ་ཞུགས་པ་ཡིན་དུས། ཚུར་ལ་ཡང་རྫུས་སྐྱེས་བྱས་ནས། ཐུགས་ཀ་ནས་འོད་ཟེར་རྡོ་རྗེ་རྩེ་དགུ་པའི་གི་རང་བཞིན་དང་པོ་གཅིག་ནི་ཐུགས་ཀྱི་ཁོང་གི་གནས་ལས་ཚུར་ལ་འོད་ཟེར་གྱིས་འཕྲོས། འོད་ཟེར་དེ་རྡོ་རྗེ་རྩེ་དགུ་པའི་གི་རང་བཞིན་ཅན་གྱི་རྡོ་རྗེ་རྩེ་དགུ་པ་ལ་ཡང་རང་འོད་རང་འབར་དུ་བྱུང་བསྡད་པ་ཅན་གྱི་དེ་འདྲའི་གི་ཕྱིར་དུ་བྱུང་སོང་བ་ཅན་གྱི་རེད་གསུངས་རེད། འོད་ཟེར་འབར་བ་ཞེས་བྱུང་སྟེ། དེ་གི་རྡོ་རྗེ་རྩེ་དགུ་པ་འོད་ཟེར་དུ་བཅས་པ་དེ་ཡོངས་སུ་ཞུ་བའང་འགྱུར་འགྲོ་དུས་ཙ་ནས་ལམ་སང་དེ་ནི་སྤུ་གུ་གཅིག་ཏུ་གྱུར་ནས་དེ་ཕྱིར་སྐྱེས་སོང་རྒྱུ་ཅན་དེ་འདྲ་རེད་གསུངས་པ། འོ་ད་དེ་ཅིག་དངོས་གནས་མངལ་སྐྱེས་པ་གི་ཕ་མ་བྱས་ནས་སྐྱེ་དགོས་རྒྱུ་འདྲ་པོ་གང་ཡང་མ་རེད་དེ། ད་ཕ་དེ་སུ་རེད་ཟེར་བ་ལབ་པ་ཡིན་ན་ནི། ད་གསང་བདག་ཕྱག་ན་རྡོ་རྗེ་ཕ་འདྲ་པོ་དེ་གསང་བདག་ཕྱག་ན་རྡོ་རྗེ་རེད་དུ་ཡོད་རེད། དེ་གསང་བདག་ཕྱག་ན་རྡོ་རྗེ་ཕ་བྱིན་གཏོང་དེ་ངོ་བོ་རྒྱལ་པོ་བྱ་གཅིག་ལ་སྤྲུལ་ནས། དེ་ཁོང་གི་ཐུགས་ཀ་ལ་མཆུ་གཏུགས་པ་ཙམ་གྱི་སྒོ་ནས་དེ་ནི་མངལ་འཇུག་བྱས་ནས། མངལ་འཇུག་ཟེར་དགོས་མ་རེད་བས། ད་ཅིག་དེ་ཁོང་དུ་ཞུགས་སོང་པ་ཅིག་དེ་འདྲས་རེད། དེ་ཚུར་ལ་བསྟན་ཡོང་དུས་ནི་ཐུགས་ཀ་ནས་ནི་རྡོ་རྗེ་རྩེ་དགུ་པའི་གི་རྣམ་པ་ཅན་དུ་བཞེངས། རྡོ་རྗེ་རྩེ་དགུ་པ་དང་པོ་འོད་ཟེར་སྟོང་པ་ཉིད་ཀྱི་ཀློང་ནས་འོད་ཟེར་འཕྲོ། འོད་ཟེར་དེ་རྡོ་རྗེ་རྩེ་དགུ་པའི་རང་བཞིན་དུ་གྱུར། རྡོ་རྗེ་རྩེ་དགུ་པའི་རང་བཞིན་ཅན་གྱི་རྡོ་རྗེ་ཁོ་རང་ངོས་དེ་དེ་ནི་སྤུ་གུ་ཆུང་ཆུང་དུ་གྱུར་ནས། འོ་ད་དེ་འདྲས་བྱས་ནས་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་དེ་ནི་སྐྱེས་འོང་རྒྱུ་ཅན་དེ་རེད། ད་དེ་འདྲའི་སྐྱེས་འོང་དུས་ཀ་ན་བཤད་ལུགས་བཤད་སྟངས་དེ་སོགས་ཐམས་ཅད་ཀྱི་དོན་ད་ཡ་མཚན་ལས་མཚན་ལུགས་མི་འདྲ་བ། ངོ་མཚར་ལས་མཚར་ལུགས་མི་འདྲ་བ་ཅིག་ཡིན་དུས། དེ་ཡོངས་སུ་རྫོགས་པའི་གི་འཇིག་རྟེན་མི་ཐམས་ཅད་ཚང་མ་ཐམས་ཅད་གོ་ཚད་མཐོང་ཚད་ཐོས་ཚད་ནི་ངོ་མཚར་མི་ཤེས་མི་དང་ཧ་མི་ལས་མི་སུ་ཡང་མེད་པ་ཅན་གྱི་དེ་འདྲའི་བྱས་ནས་དེ་བྱུང་བ་རེད་གསུངས་པ་རེད། ཁྱེའུ་ཆུང་གི་སྤུ་གུ་ཅིག་དེ་འདྲའི་སྤུ་གུ་བྱིས་པ་ཅིག་བྱས། དེ་དག་ཐམས་ཅད་ལ་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ལ་སོགས་པ་ཐམས་ཅད་ཀྱིས་བརྒྱན་བསྡད་པ་ཅིག་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ཐམས་ཅད་ཚང་མ་ཚང་བསྡད་པ་ཅན་ཅིག་མཚན་དཔེས་བརྒྱན་པ། ཕྱག་གཡས་པ་ལ་རྡོ་རྗེ་དང་གཡོན་ལ་རིན་པོ་ཆེ་འདི་འཆང་ཞིང་བསྣམས་བསྡད་པ་ཅིག་རང་ཆས་སུ་སྤུ་གུ་དེ་ལ་གྱུར་ཚར་དུས། སྤུ་གུ་དེ་གི་ཕྱག་གཡས་པའི་སྟེང་དུ་རྡོ་རྗེ་རྩེ་ལྔ་པ་སྣང་སྣང་པ་ཅིག་ཕྱག་གཡོན་པ་གི་ནང་ལ་རིན་པོ་ཆེ་གི་ཤང་ཤིང་དེ་རྒྱུ་རིན་པོ་ཆེ་གསེར་དངུལ་ལས་གྲུབ་དགོས་པ་ཅན་གྱི་ཤང་ཤིང་ཐོག་ཐོག་པ་ཅན་གྱི་རང་བཞིན་ཅན་གྱི་དེ་འདྲའི་ཅན་གྱི་བྱུང་བ་རེད་གསུངས་རེད། དེ་ཕྱིར་བཤད་ཚར་མ་ཐག་ནས་བཟུང་སྟེ་གྱུར་ཚར་དུས་སྤུ་གུ་དེ་གི་ག་རེ་མཛད་པ་རེད་ཟེར་ན། ཞལ་ནས་མར་ལ་དཔལ་རྡོ་རྗེ་སེམས་དཔའ་ནམ་མཁའ་ཁྱབ་ལ་སོགས་པའི་གི་རྒྱུད་རྫོགས་པ་ཆེན་པོའི་གི་རྒྱུད་སྡེ་མང་པོ་ཅིག་གི་ཁ་འདོན་དུ་ན་ར་ར་ང་རང་ཚོ་གི་ཅིག་མ་ཎི་འདོན་འདོན་གཏོང་གི་ཞིག་ནས་སྤུ་གུ་ཆུང་ཆུང་དེ་གི་རང་འདོན་ཞིག་ནས་ཁ་འདོན་འདོན་ཐུབ་མི་ཅན། རྫོགས་པ་ཆེན་པོའི་གི་རྒྱུད་སྡེ་མང་པོ་ཅན་གྱི་དེ་ཞལ་འདོན་ཞིག་གསུང་ཐུབ་མི་ཅིག་དེ་འདྲ་ཅིག་གི་སྤུ་གུ་ཅིག་དེ་ནི་བྱུང་སོང་བ་རེད་གསུངས་རེད། ཞལ་འདོན་དུ་མཛད་པ་ཞིག་བྱུང་ངོ་གསུངས་རེད། ད་དེ་བྱུང་དུས་ད་དེ་གི་ད་གིན་གོང་ནས་ཞུས་པའི་གོ་ཚད་ངོ་མཚར་ཤེས་ཏེ་ཐོས་པ་ཙམ་གྱི་སྒོ་ནས་དེ་ལ་དགའ་ཤོར་མཁན་དང་དད་པ་སྐྱེ་ཤོར་མཁན་དེ་འདྲའི་གི་སྤུ་གུ་ཆེན་པོ་སྤུ་གུ་ངོ་མཚར་ཅན་དུ་བྱུང་བ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ཐམས་ཅད་དགྱེས་ནས། བྲམ་ཟེ་མཚན་མཁན་ལ་བརྟགས་པས་གསུངས་ཏེ། སྐབས་དེ་དུས་ད་བྲམ་ཟེ་འདི་གི་སྐྱེ་བ་སྔ་མ་སུ་ཡིན་རྒྱུ་རེད། ལུས་ཀྱི་མཚན་མ་བཟང་ངན་བརྟག་དཔྱད་གཏོང་མཁན། ངག་གི་མཚན་མ་བཟང་ངན་བརྟག་དཔྱད་གཏོང་མཁན་དེ་འདྲའི་དཔེ་མ་སྲིད་པའི་གི་མཚན་མ་བརྟག་མཁན་གྱི་མཁས་པ་དེ་འདྲའི་ཅིག་གི་བྲམ་ཟེ་ཡོད་པ་དེའི་སྐུ་མདུན་ལ་ཁྲིད་འགྲོ་ནས། དེ་སྤུ་གུ་དེ་ཡར་ཆགས་པའི་སྐབས་སུ་དེ་ནི་རྫུ་འཕྲུལ་གྱི་སྟོབས་ཅིག་གིས་ཆགས་སྟངས། མར་གཤེགས་པའི་སྐབས་སུ་རྫུ་འཕྲུལ་སྟོབས་ཀྱིས་གཤེགས་སྟངས། གཤེགས་ཚར་ནས་བཟུང་སྟེ་ཕྱག་མཚན་སྣང་ཚུལ། ཞལ་ནས་ཞལ་འདོན་རྒྱུད་སྡེ་གསུང་ཚུལ་དེ་སོགས་ཐམས་ཅད་ཀྱི་དོན་དེ་ལས་ལོ་རྒྱུས་དེ་དེ་བྲམ་ཟེ་ལ་ཡར་ཞུས་ནས་དེ་འདྲ་ཞིག་བསྟན་པ་རེད་གསུངས་རེད། དེ་བྲམ་ཟེ་མཚན་མཁན་མཁས་པ་དེ་ཧ་ལས་པའི་གི་ངོ་མཚར་སྐྱེས་ཏེ། བྲམ་ཟེ་ཤིན་ཏུ་ངོ་མཚར་བར་གྱུར་ཏེ། འདི་ནི་སྤྲུལ་པའི་སྐུ་ནི་ཐེག་པ་ཆེན་པོ་མཆོག་གི་བསྟན་པའི་གི་བདག་པོ་ཞིག་འབྱུང་བ་འདུག་གོ་ཟེར་ནས། ལམ་སང་དུ་སངས་རྒྱས་བསྟན་པའི་གི་ཀུན་གྱི་ཡང་སྙིང་བཀའ་རྫོགས་པ་ཆེན་པོའི་གི་བསྟན་པ་ཐམས་ཅད། འཛིན་སྐྱོང་སྤེལ་གསུམ། ཐོས་བསམ་སྒོམ་གསུམ་ལ་སོགས་པ་དེ་གའི་ད་བཤད་སྒྲུབ་ལས་གསུམ་ལ་སོགས་པའི་གི་མཁས་གྲུབ་བྱ་བ་དགུ་གི་ངང་ཚུལ་ལ་ད་མཆོག་ཏུ་གྱུར་པར་བྱིན་གྱིས། དེ་འདྲའི་བསྟན་པའི་བདག་པོ་ངོ་མ་ཞིག་སངས་རྒྱས་ཀུན་གྱི་སྤྲུལ་པ་དེ་བསམ་བཞིན་དུ་སྐྱེ་བ་བཞེས་ཡོང་རྒྱུ་ཅིག་དེ་འདྲའི་ཅིག་རེད་འདུག་ཟེར་ནས། བྲམ་ཟེ་མཚན་མ་ལ་བརྟག་མཁས་པ་ཐམས་ཅད་ཀྱིས་ཐག་བཅད་བྱས་པ་རེད་གསུངས་རེད། ཐམས་ཅད་ཀྱིས་ད་སྤྲུལ་སྐུ་འདྲ་པོ་ངོས་འཛིན་མཛད་སོང་པའི་སྐད་ཆ་རེད། ད་དེ་རིང་ཁ་སང་གི་ང་རང་ཚོ་གི་ཅིག་ཟེར་སྟངས་འདྲ་པོ་བསམ་བློ་གཏོང་བ་ཡིན་ན་སྤྲུལ་སྐུ་ངོས་འཛིན་མཛད་པ་འདྲ་པོ། འོ་དེ་འདྲའི་ཅིག་འདི་བྱས་པ་ཐག་བཅད་བྱུང་བ་རེད་གསུངས་རེད། དེ་ཐག་བཅད་ཚར་བ་དེ་ཐམས་ཅད་ཀྱི་ལོ་རྒྱུས་དེ་ཧ་དེ་གོ་དོན་དེ་རྟོགས་འགྲོ་དུས་ཐམས་ཅད་མི་དགའ་བ་མེད་པར་ཁོང་ལ་དགའ་སོང་པའི་རྒྱུ་མཚན་དེ་སྐད་ཅེས། དེ་ཕྱག་ཏུ་ན་ལ་རྡོ་རྗེ་རང་བཞིན་དུ་སྣང་བསྡད་པ་ཅིག་ཡོད་པའི་རྒྱུ་མཚན་གྱིས་ཐམས་ཅད་ཚང་མ་གིས་དེ་ལ་དགའ་རབ་རྡོ་རྗེ་ཟེར་ནས་དེ་མིང་བཏགས་བཞག་རྒྱུ་རེད་གསུངས་རེད། དགའ་བ་རབ་ཏུ་གྱུར་དགོས་པའི་རྡོ་རྗེ་སྣང་མཁན་ཅིག་ཡིན་པའི་རྒྱུ་མཚན་གྱིས་ཁོང་གི་མིང་ལ་ཐམས་ཅད་ཀྱིས་དགའ་རབ་རྡོ་རྗེ་ཟེར་ནས་བཏགས་པ་རེད་གསུངས་རེད། ཐམས་ཅད་དགའ་བས་ན་རབ་ཏུ་གྱུར་ཅིང་ཕྱག་ན་རྡོ་རྗེ་བསྣམས་པས་ན་མཚན་ཡང་དགའ་རབ་རྡོ་རྗེ་ཞེས་གསོལ་ལོ་གསུངས། ད་སྤྲུལ་སྐུ་དགའ་རབ་རྡོ་རྗེ་གསུངས།